ཕྲུ་གུ་ཚོ་ཡག་པོ་འདུག་ད་འདི་འདྲས་ཤིག་ལབ་ཡོང་དུས། ད་ང་ལོ་རྒས་དྲགས། ད་ལོ་98རེད། 98ད་མ་རེད་གི། ལོ་རྗེས་མ་100ཐམ་པ་ཟིན་འགྲོ་རེད། ཨ་ས་ཞེ་ད་ང་ཚོ་བྱ་རིག་པ་ཅན་ཟེར། བྱ་རིག་པ་ཅན་ཟེར་དུས་ལ་ཡ་ག་རེ་ཟེར་བ་རེད་ཟེར་ན། བསམ་བློ་སྤྱང་པོ་ཡོད་མཁན་དེ་འདྲས་ལ་ཡ་རིག་པ་ཅན་ཟེར་གི་རེད། བྱ་རིག་པ་ཅན་སྤྱིར་བཏང་དེ་ཆ་ཚང་ལ་ཡ། བྱ་ཡིན་ན་འདྲ་མི་ཡིན་ན་འདྲ་ཁྱི་ཡིན་ན་འདྲ་ཆ་ཚང་ལ་ཡ་བསམ་བློ་བཏང་ཡ་ཡོད་རེད་བ། ལའོ། བསམ་བློ་བཏང་ཡ་ཡོད་རེད། ཁོ་རང་ལ་ཡ་གཅིག་ག་རེ་ཡིན་ན་མིན་ན་ཁ་ལག་འཚོལ་ཡ་གི་བསམ་བློ་གཏོང་ཡ་གཅིག་ཡོད་རེད། ཡིན་ན་ཡང་ག་རེ་རེད་ཟེར་ན་ཁོ་སྤྱང་པོ་བྱེད་ཡ་དེ་ད་ཞེ་དྲག་ཞེ་དྲག་ཡོད་མ་རེད་བ། ལའོ། མེད་དུས་ལ་ཡ་བྱ་རིག་པ་ཅན་ཟེར་དུས་བྱ་བསམ་བློ་བཏང་ནས་སྤྱང་པོ་འཁྲབ་མཁན་དེ་ལ་བྱ་རིག་པ་ཅན་ཟེར་བ་རེད། ལའོ། འོ་དེ་རེད། སློབ་ཚན་གྱི་མགོ་མཇུག་དེ་རེད། འོ་དེ་བྱས། ད་འདི་ཚོ་ལ་ཡ་ག་རེ་རེད། མིང་ཚིག་རེད། མིང་ཚིག་དེའི་ནང་གི་ཤེས་དགོས་ཡ་དེ། ཤེས་དགོས་ཡ་དེ་རེད། དབྱར་དུས་ཟེར། དབྱར་ཁའི་དུས་ཚོད་ཟེར་བ་རེད། དབྱར་དུས་ཟེར་དུས། དབྱར་ཁའི་དུས་ཚོད། ད་སློབ་ཚན་གཅིག་ནང་ལ་ཡ་ང་ཚོ་ག་རེ་རེད་ཟེར་ན་འདི། ཚིག་གསར་པ། མིང་ཚིག་ཟེར་དགོས་རེད་ལ་ཚིག་གསར་ཟེར་དགོས་རེད། ཚིག་གསར་པ། སློབ་ཚན་ནང་གི་ཚིག་གསར་པ། འོ་འདི་ཚོ་ཧ་གོ་གི་རེད། ད་འདི་ཚོ་གོང་ལ་ང་ཚོ་གི་ཚིག་གྲུབ་བཟོ་དགོས་རེད། གཞུག་གུ་ལ་ཡ། དབྱར་དུས་ཟེར། རེད་བ། ཚ་བ་ཆེ་བའི་དབྱར་དུས་ལ་ང་སློབ་གྲྭར་འགྲོ་བཞིན་པ་ཡིན་ཟེར་ཡ་འདྲ། དབྱར་དུས་ཀྱི་གུང་གསེང་ལ་ཧ་ཅང་སྤྲོ་སྣང་ལྡན་པ་ཞིག་རེད་ཟེར་ཡ་འདྲ། རེད་བ། འོ་དེ་འདྲ་ཡིན་དུས་དབྱར་དུས་ཟེར་དུས་དབྱར་ཁ་ཟེར་བ་རེད། ཕོ་རོག་ཟེར་དུས་ད་འདི། དེ་ནག་པོ་གཅིག་འདུག་བ། དམ་བི་འདིའི་སྒང་ལ་ཡང་ནག་པོ་གཅིག་འདུག་བ། བུམ་པ་འདིའི་སྒང་ལ་ནག་པོ། འོ་ཕོ་རོག་འོ་དེ་ལ་ཡ་ཁོ་རང་གི་མིང་ལ་ཡ་ཕོ་རོག་ལབ་དགོས་རེད། ད་འདི་ལ་ཡ་ཁ་སེར་པོ་བཟོས་འདུག་བ། བོད་ལ་ཡང་ཕོ་རོག་ཚོ་ཁ་ནག་པོ་རེད། མཆུ་ཏོ་ནག་པོ་རེད། མཆུ་ཏོ་ནག་པོ་རེད་ར་གི་ལ། རེད་རེད། མཆུ་ཏོ་དམར་པོ་གཅིག་ཡོད་རེད། མཆུ་ཏོ་དམར་པོ་གཅིག་དེ་ལ་ཡ་སྐྱུང་ཀ་ལབ་རེད། སྐྱུང་ཀ། ང་ཚོ་གཅིག་པ་རེད། སྐྱུང་ཀ་རེད་བཤད་གི། སྐྱུང་ཀ་ལབ་གི་རེད། སྐྱུང་ཀ་ད་འདི་མཆུ་ཏོ་སེར་པོ་བཟོས་འདུག་བ། ད་དེ་ཧ་མི་གོ། ད་ལུང་པ་ཁ་ཤས་ལ་ཡོད་ཀྱི་ར། ང་ཚོ་གི་ཕོ་རོག་ཚོ་ཆ་ཚང་མཆུ་ཏོ་ནག་པོ་རེད། མཆུ་ཏོ་ནག་པོ་ཡིན། མཆུ་ཏོ་དམར་པོ་ཅན་ཞིག་དེ་རེད། འདི་ཁྱོད་ཚོ་ཧ་གོ་ཡོད་ཨེ། ཕོ་རོག་མཐོང་མྱོང་ཨེ། ཕོ་རོག་ཁྭ་ཏ་དང་ཕོ་རོག་གཉིས་འདྲ་མ་རེད། ད་ཡང་ཁྭ་ཏ་དང་ཕོ་རོག་གཉིས་ག་རེ་རེད་ཟེར་ན་སྤྱིར་བཏང་གཟུགས་པོ་འདྲ་པོ་རེད། ཁྭ་ཏ་ལས་ཨ་ནི་ཕོ་རོག་དེ་ཏོག་ཙམ་ཆེ་གི་རེད། ཁྭ་ཏ་ཏོག་ཙམ་ཆུང་གི་རེད། འོ་དེ་ཡོད་རེད། ཁྱོད་ཚོ་གཅིག་གཅིག་མཐོང་མྱོང་གི་འདི་ཕོ་རོག་ཁོ་མིང་ལ་ཡ་ཕོ་རོག་ཟེར་བ་རེད། ད་ཁ་སྐོམ། རེད་བ། ཁ་སྐོམ་ཟེར་དུས་ལ་ཆུ་བཏུང་སྙིང་བྲོ་ནས། ཁ་སྐོམ། རེད་བ། ཁ་སྐོམ་པ། ཨ་ནི་བྱ་ཁ་སྐོམ་ཡ་ཡོད་རེད། བུ་གྲོག་མ་དེ་ཚོ་ཁ་སྐོམ་ཡ་འདུག་བ། འོ་དེ་རེད། ད་འདི་ཚོ་ལ་ཡ་ང་ཚོ་གི་དུས་རྒྱུན་འདི་ལ་ཡ། རེད་བ། རྩོམ་རྒྱག་ཡ་ཡིན་ན་འདྲ། ག་རེ་ཡིན་ན་ཚིག་གྲུབ་བཟོ་ཡ་ཡིན་ན། ང་སློབ་ཚན་ཚོགས་བཞིན་པའི་སྐབས་ལ་ཁ་ཞེ་དྲག་སྐོམ་སོང་ཟེར། རེད་བ། ང་སློབ་ཚན་ཚོགས་བཞིན་པའི་སྐབས་ལ་ཁ་ཞེ་དྲག་སྐོམ་ན་ཡང་སྡུག་རུས་བརྒྱབ་པ་ཡིན་ཟེར་ཡ་འདྲ། འོ་དེ་འདྲས་ཟེར་ལབ་ན་སྙིང་རྗེ་པོ་འདྲ་ཡོད་རེད། རེད་བ། ད་དམ་བི། དམ་བི། དམ་བི་ཟེར་འདི་རེད། ཁོ་རང་གི་མིང་བུམ་པ། བུམ་པ། དམ་བི་ཟེར་ན་ང་ཚོ་ནམ་རྒྱུན་ཇག་ཟེར་ཡོད་ཨ། ཇག་ཆུ་བླུགས་སའི་ཇག་འོ་དེ་འདྲ་བོ་ཅིག་ཡོད་རེད་བོད་ལ་ཡ། ད་དེ་ཚོ་ཆ་ཚང་ང་ཚོ་ག་རེ་བཟོ་དགོས་རེད། རྒན་བཀྲ་ཤིས་རྣམ་རྒྱལ། དམ་བི་དེ་ཚོ་ག་རེ་བཟོ་དགོས་རེད་བོད་གི། སྔོན་མ། རྒན་ཆུ་བླུགས་ས་འདྲ་བཟོ་གི་ཡིན་ན་ག་འདྲ་ཡིན་ན། ད་སྔོན་མ་ཡིན་ན་ད་ག་རེ་ཟེར་དགོས་རེད། རེད་ད། ཆུ་བླུགས་ས་དེ་འདྲས་རེད། འོ་དེ་འདྲས་རེད། ད་བུམ་པ་ཟེར་དམ་བི། དམ་བི་ཟེར་ན་བུམ་པ་དང་གཅིག་པ་རེད། འོ་དེ་བྱས། དམ་བི་ལབ་རེད། དམ་བི་ང་ཚོ་གི་ཕ་ཡུལ་ལ་ལབ་གི་རེད། ཟོག་འཚོ་འགྲོ་མཁན། ཕྱུགས་ཟོག་འཚོ་འགྲོ་མཁན་དེ་འདྲས་དམ་བི་དེ་འདྲས་འཁྱེར་འགྲོ་གི་རེད། ད་དེ་ཚོ་རྫ་གི་བཟོ་རྒྱུ། རྫ་མ་གི་བཟོ་རྒྱུ་རེད། རྫ་མ། རྫ་མ་གི་བཟོ་རྒྱུ། རྫ་མ་གི་བཟོ་རྒྱུ་འདུག་ཨ། ཁ་ཤས། ཨོ་རྫ་མ་གི་བཟོ་རྒྱུ། ཨ་ནི་ཇ་བླུགས་ས་ད་དེ་འདྲས་ཅིག་འཁྱེར་འགྲོ། དམ་བི་དེ་འདྲས་ཇ་བླུགས་ས་བྱས། ཨོ་དེ་རེད། དེ་ནས་ནུས་ཤུགས། ནུས་ཤུགས་ཟེར་དུས་གཟུགས་པོ་གི་ཤུགས་ཡོད་ཚད། གཟུགས་པོ་གི་ཤུགས། རེད་བ། ནུས་ཤུགས་ཡོད་ཚད་དེ་ཟེར་བ་རེད་བ། ཨོ། ནུས་ཤུགས་ཟེར་དུས་གཟུགས་པོ་ཤུགས་ཟེར་བ་རེད་ད། གཟུགས་པོ་ཤུགས། ངས་ནུས་ཤུགས་གང་ཡོད་བཏོན་ཏེ། ཨ་ནི་རྐུབ་བཀྱག་དེ་ཡར་བཀྱགས་པ་ཡིན། ངས་ནུས་ཤུགས་གང་ཡོད་བཏོན་ཏེ། སྒྲོག་ཙེ་དེ་ཡར་བཀྱགས་པ་ཡིན། སྒྲོག་ཙེ་ཟེར་ན་ག་རེ་ཟེར་བ་རེད། སྒྲོག་ཙེ་ཧ་གོ་ཡོད། ཧ་གོ་མེད་རྒན་ལགས། ཧ་གོ་མེད་རྒན་ལགས། སྒྲོག་ཙེ། ཨོ། ཅོག་ཙེ་ཧ་གོ་ཡོད་རྒན་ལགས། སྒྲོག་ཙེ་ཟེར་ན་ནི་ང་ཚོ་སློབ་གྲྭའི་ཕྲུ་གུ་དེ་ཚོ་གི་མདུན་ལོགས་ལ་ཡ་ཅོག་ཙེ་ཡོད་ར། དེ་ལ་ག་རེ་ལབ་རེད། ཏི་ཤི། ང་ཚོའི་སྐད་ཡིན་ན་ཏི་ཤི་ཡིན་ན་ཅིག་ཟེར་འདུག་ཨ། ཡང་ཅོག་ཙེ་ཁོང་ཚོ་ཅོག་ཙེ་ཟེར་རོ། ང་ཚོ་བོད་པའི་ཅོག་ཙེ་ཟེར་རོ། ཕྲུ་གུ་དེ་ཚོ་ ཅོག་ཙེ་ནེ་ལེ་ར་ནང་ཏ་ཧྥུ་ལབ་ཀྱི་ཡོད་ར། ཅོག་ཙེ་ནེ་ལེ་ར་ནང་། བསྟན་འཛིན་ཆོས་དབྱིངས་ཀྱིས་དེ་ནི་རྒྱ་སྐད་རྒྱག་སྲིད། ཏ་ཧྥུ་ཟེར་ལ། ཏ་ཧྥུ་རེད། ཏ་ཧྥུ། ཏ་ཧྥུ་ལ་ཅོག་ཙེ་ལབ་ཡོད་རེད། ཡང་ནི་ཅུ་མ་རེད། ཨིན་གྱི་ཨིན་ཟེར་གྱི་རེད། ཅོག་ཙེ་ཟེར་དུས་ལ་ཡང་ང་ཚོ་ཕྲུ་གུ་དེ་ཚོ་གི་མདུན་ལོགས་ལ་ཡང་རྒྱག་ཡག་དེ། སློབ་ཚན་ཚོགས་དུས་ཁྱོད་ཚོ་ག་རེ་རྒྱག་དགོས་རེད་མདུན་ལ། ཅོག་ཙེ་རེད་བ། ཅོག་ཙེ། ཅོག་ཙེ་རེད། ཅོག་ཙེ། སྒྲོག་ཙེ་ལབ་ཀྱི་རེད། སྒྲོག་ཙེ། སྒྲོག་ཙེ། ད་ག་རེ་རེད་ཟེར་ན་ཡང་སྒྲོག་ཙེ་ཟེར་དེ་རྒྱ་མི་སྐད་རེད། རྒྱ་མི་སྐད་ཀྲོ་ཙི་ལབ་ཀྱི། ཀྲོ་ཙི། ཀྲོ་ཙི་ཡིན་ན་ཅིག་ལབ། ཨོ། བོད་པའི་གི་དེ་ཕར་བྱས་ན་ནི་སྒྲོག་ཙེ་ལབ་ཀྱི་རེད། སྒྲོག་ཙེ། ཚེས་རྡོར་ཟེར། ཚེས་རྡོར་ཧ་གོ་ཡོད། ཚེས་རྡོར། ཧ་གོ་ཡོད་རྒན་ལགས། ཨོ་ཚེས་རྡོར་རྒྱ་སྐད་རེད། ཧ་གོ་མེད་རྒན་ལགས། ཚེས་རྡོར། ཚེས་གཏུབ་ཡག་རེད། ཨོ། དེ་ལ་ག་རེ་ལབ་རེད། ཚེས་རྡོར་ཡིན། ཚེས་རྡོར། ཚེས་རྡོར་ལབ་ནི་ག་རེ་ཡིན། ཨོ། ཚེས་རྡོར་ཟེར་དེ་རྒྱ་སྐད་རེད། ཨ་ལས། ཡ་ཡ། ད་ཁྱད་མེད་རེད་བ། ད་ཁྱད་མེད། ནུས་ཤུགས་ཟེར་དུས་སོ་སོ་གི་གཟུགས་པོ་ཤུགས་དེ་ལ་ནུས་ཤུགས་ཟེར་གི་རེད། ལགས་སོ། ད་ང་ཚོ་སློབ་ཚན་ད་ནམ་རྒྱུན་སློབ་ཚན་དང་འདྲ་གི་ཡོད་མ་རེད་ད། ད་ང་ཚོ་གི་བསམ་བློ་བཏང་ཡ་དེ་དུས་ཚོད་སླེབས་དགོས་རེད། ད་མང་ཆེ་བསམ་བློ་བཏང་དགོས་རེད། འོ་དེ་གཅིག་བྱས། མཆུ་ཏོ། མཆུ་ཏོ་ཧ་གོ་ཡོད། མཆུ་ཏོ་ཧ་གོ་གི་ཡོད་དེ། ཧ་གོ་གི་ཡོད། ཨོ། བྱ་གི་མཆུ་ཏོ། བྱ་དེ་གི་མཆུ་ཏོ། མིའི་མཆུ་ཏོ། མཆུ་ཏོ་འདྲ་མི་འདྲ་བ་ར། ཁ་ཤས་ལེབ་ལེབ། ཁ་ཤས་ཕར་ཚུགས་ཚུགས་རེད། འདྲ་མི་འདྲ་བ་ར་མཆུ་ཏོ་བཟོ་ལྟ། ཆུ་སྲིན་གྱི་ཁ་དེ་ཚོ་དཔེ་མཆུ་ཏོ་ཚོ་ཞེད་སྣང་འགྲོ་འདུག་ཨ། སྙབ། སྙབ་ཟེར་དུས་ག་རེ་ཟེར་བ་རེད། ལས་ཧ་གོ་མ་སོང་། འཇུས་པ། གོ་མ་སོང་། འཇུས་པ། སྙབ། དཔེར་ན་ཅ་ལག་དེ་འཇུ་དགོས་ན་འདི་ཅ་ལག་དེ་འཇུ་དགོས། ཨོ་དེ། བཀྲ་ཤིས་རྣམ་རྒྱལ་གྱིས་ཁ་ལག་ཅིག་ག་རེ་ཟེར། ཅ་ལག་ཅིག་འཇུས་འདུག་ཨ། ང་མཐོང་མི་འདུག་རྒན་ལགས། ཡ་ད་མཐོང་བ་ཅིག་ཡིན་ད། ཅིག་འཇུས་འདུག་ཡིན་ན་མཐོང་མི་འདུག་ཆུ་འཐུང་ཆུ། ང་ཁོ་ཚོ་ཚང་མ་གི་བརྙན་མཐོང་མི་འདུག་ཁྱོད་ཚང་མ་གི་བརྙན། ང་ཁྱོད་ཚང་མ་གི་བརྙན་མཐོང་མི་འདུག་ག་རེ་རེད་ཟེར། མཐོང་མི་འདུག་མ་རེད། ང་ལྟ་ན་མཐོང་མི་འདུག་དེ་ཡིན་ན་མི་སྐད་ཆ་བཤད་མཁན་དེ་ཨ་ནི་ག་གི་རེད། ཡང་སི་ཀི་རིན་གང་ཅིན་ཤ་སི་ན་ནི་མཐོང་འདུག་ཡིན་ན་ཁྱེད་དུ་མ་རེད་གང་། དེ་དཔེར་ན་ངའི་ལག་པ་ལ་ག་རེ་འཇུས་འདུག་ཆུ། ཆུ་བླུགས་ས་འདི་ག་རེ་རེད། ཆུ་བླུགས་ས། ང་ཚོ་ཤེལ་ཕོར་ལབ་ར། ཤེལ་ཕོར། ཤེལ་ཕོར་ལབ་ར། ཤེལ་གྱི་ཕོར་བ། ཤེལ་གྱི་ཕོར་བ་ལབ་ཀྱི་རེད། ད་ཤེལ་གྱི་ཕོར་བ་ལག་པས་འཇུས་སོང་ན། ལག་པས་བསྙབས་པ། ད་ང་ཚོ་ཕ་ཡུལ་ལ་འདི་འདྲ་ལབ་ཀྱི་རེད། ལག་པས་བསྙབས། ལག་པས་སྙོབ། སྐུལ་ཚིག་རེད། སྙོབ། དེ་ལག་པས་སྙོབ་ཟེར་གྱི་རེད། འོ་དེ་རེད། བསྙབས་ཟེར་འདི་བསྙབས། བསྙབས་ཟེར་དུས་ལ་ལག་པས་ཡར་འཇུས་པའི་དོན་དག་རེད། ཡང་ཁས་བསྙབས། ཁས་འཇུས་པ། མཐོང་གི་རེད། འོ་དེ། དཔེར་ན་འདི་ནི་སོར་འཇུས་པ་བསྙབས་པ་ཟེར་འདུག་བ། བསྙབས། འོ། གང་ལ་བསྙབས། འོ་དེ་རེད། ད་ངོམ། བསྟན་འཛིན་མཁྱེན་བརྩེ། བསྟན་འཛིན་ཟླ་བ་ལགས་གསུངས་དང་། དེ་ནས་བསྙབས་པ་ལབ་ན་བཟུང་བ་དང་ར་དེ་ནས། འོ་བཟུང་བ། ལག་པས་བཟུང་བ། ལག་པས་འཇུས་པ། འཇུས་པ་ད། འོ་འཇུས་པ་ལབ་དགོས་ད་མང་ཆེ། འོ་དེ་རེད། ད་ངོམ། ང་ན་རོ་ངོ་མ་ཟེར་ངོམ། ར། ང་ན་རོ་ངོ་མ་ཟེར་ངོམ། ཁ་ལག་འགྲིག་སོང་། ད་ཁ་ལག་འགྲིག་སོང་ཟེར་ན་ཁ་ལག་ངོམ་སོང་། ད་སེམས་ནང་ལ་ཡ་ཁ་ལག་ངོམ་སོང་། འགྲིག་སོང་ཟེར་བ་དེ་ངོམ་སོང་། འགྲིག་སོང་ཟེར། འོ་ངོམ་ཟེར་བ་རེད། ཁ་ལག་ངོམ་པ། ད་འདིའི་གི་ཚིག་གསར་དེ་ཆ་ཚང་ཧ་གོ་སོང་ཨ། ལའོ། ཚིག་གསར་ཧ་གོ་རྒན་ལགས་ད་ར་བསྙབས་ག་རེ་ཟེར་གི་ན་ད་ར་ཡག་པོ་ཅིག་གོ་ཐུབ་མ་སོང་། བསྙབས། བསྙབས་ཟེར་ན་འཇུས་པ། ལག་པས་འཇུས་པ། དེ་དཔེར་ན་འདི་འཇུ་བ། འོ་འོ། བསྙབས་འཇུས་པ། དེ་ནི། འོ་མཆུ་གོང་འཇུས་པ། ཨ་ནི་ཁྱོད་ཚོ་ག་རེ་ལབ་ཀྱི་རེད། ནི་དེ་ལ་ཡང་ར་བས། འོ་ལག་པས་འདི་འདྲ་འཇུས་དུས་ག་རེ་ལབ་ཀྱི་རེད། Vasthouden. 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 ཟེར་མ་འདྲ། བོད་སྐད་ལ་ག་རེ་ལབ་ཀྱི་རེད། བོད་སྐད་ལ་འཇུ་བ་ལབ་ཀྱི་རེད། འོ་འཇུ་བ། བསྙབས། འཇུ་བ་བཟུང་བ། འཇུ་བ། རྒན་ལགས། འཇུ། ལོ། འཇུ་བ་དང་བཟུང་བ་གཅིག་པ་རེད་ར། རེད་རེད་རེད། འོ་དེ་བྱས། འོ་ད་དེ་ང་ཚོ་གི་འདིའི་ནང་ལ་མིང་ཚིག་རེད། སློབ་ཚན། ད་ཁྱོད་ཚོ་དབྱིན་ཇིའི་གི་སློབ་ཚན་གཅིག་པ་ཡིན་གྱི་རེད། སློབ་ཚན་ཧ་གོ་བ་ལ་འོག་གི་སློབ་ཚན་ཧ་གོ་བ་ལ་འདི་ཚོ་ཆ་ཚང་ཧ་གོ་དགོས་རེད། འོ་དེ་བྱས། ད་ངས་གཅིག་ཀློག་གི་ཡིན་ད། ང་ཚོ་མཉམ་དུ་གཅིག་ཀློག་ན་ཨ་ནི་ཁྱོད་ཚོ་ཀློག་ཡག་དེ་ཡག་ཏུ་སླེབས་ཡོང་གི་རེད་བསམ་འདུག་ལགས་སོ། ངས་མཉམ་དུ་ཀློག་ན་ག་འདྲ་ཡོང་ས་རེད། ཁྱོད་ཚོ་ཀློག་ཡག་དེ་ཡག་ཏུ་སླེབས་ཡོང་གི་རེད་བ། ལགས། སྐད་མ་ཀློག་སོང་ན་ཡང་ག་རེ་རེད་ཟེར་ན། ཁྱོད་ཚོ་ཀློག་ཡག་དེ་སྐྱོ་དུ་འགྲོ་སོང་ན་དཔེ་ནག་པོ་དགོས་ས་རེད་ད། ལགས་སོ་རྒན་ལགས། ཚ་བ་ཆེ་བས། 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 དབྱར་དུས་ཤིག་ལ། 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 ཚ་བ་ཆེ་བས། ཚ་བ་ཆེ་བས། དབྱར་དུས་ཤིག་ལ། དབྱར་དུས་ཤིག་ལ། ཕོ་རོག་ཅིག་ཕོ་རོག་ཅིག་ཕོ་རོག་ཅིག་ཨོ་ང་ཚོ་ཆ་ཚང་ཀློག་དགོས་རེད་ད། ག་རེ་རེད་ཟེར་ན། ད་ལྟ་ཏིག་ཙི་ཏིག་ཙི་ཀློག་འོང་ན་མ་འོངས་པ་ཡག་པོ་ཞེ་པོ་ཀློག་ཐུབ་ཀྱི་རེད་ལོ། ད་ད་ལྟ་ང་ཚོ་ཁ་བཙུམ་བསྡད་དེ་ན་ཨ་ནི་གཞུག་གུ་ལ་ཡ་ཁ་བཙུམ་ཆགས་འགྲོ་རེད་ད། ལོ། ལགས་སོ་རྒན་ད་ལགས། ད་ལྟ་མང་པོ་ཀློག་ཐུབ་ན་ང་ཚོ་སློབ་སྦྱོང་བྱེད་པའི་སྒང་རེད་བ། ཨ་ནི་མང་པོ་ཀློག་ཐུབ་ན་དཔེ་ཡག་པོ་ཆགས་ཀྱི་རེད། ང་སྐད་ཆ་མང་པོ་ཞིག་གི་འདྲི་ཞིག་ང་སེམས་ཁྲལ་བྱེད་ཀྱི་མ་རེད། ཨོ་ཡ་ཡ་ཡ། ཕོ་རོག་ཅིག་ལ་ཕོ་རོག་ཅིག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 ་ཁ་སྐོམ་ཞིང་། ཁ་སྐོམ་ཞིང་། གྲོད་པ་ཡང་། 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 ལྟོགས་ནས། ལྟོགས་ནས། ཆུ་དང་། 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 ཟས་འཚོལ་དུ་ཕྱིན། ཟས་འཚོལ་དུ་ཕྱིན། ཟས་འཚོལ་དུ། ཟས་འཚོལ་དུ། ཕྱིན། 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 ཁོ། ཁོ། གཤོག་པ། གཤོག་པ། ཟད་ཟད་དང་། ཟད་ཟད་དང་། ནུས་ཤུགས། ནུས་ཤུགས། རྫོགས་རྫོགས་བར། རྫོགས་རྫོགས་བར། འཕུར་བའི་མཐར། འཕུར་བའི་མཐར། ལམ་འགྲམ་ཞིག་ཏུ། ལམ་འགྲམ་ཞིག་ཏུ། ཆུ་ཕྱེད་ཀ་ཆུ་ཕྱེད་ཀ་ཙམ་ཡོད་པའི། ཙམ་ཡོད་པའི། དམ་བེ་ཞིག་དམ་བེ་ཞིག་ཙམ་ཡོད་པའི། རྙེད། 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 དམ་བེ་དེའི། དམ་བེ། དམ་བེ་དེའི། དམ་བེ་དེའི། སྐེད་པ། སྐེད་པ། ཕྲ་བ་དང་། ཕྲ་བ་དང་། ཆུ་ནི། ཕྲ་བ་དང་། ཆུ་ནི། ཆུ་ནི། ཕྱེད་ཀ་ཕྱེད་ཀ། ཕྱེད་ཀ། ཙམ་ལས། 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 མེད་སྟབས། མེད་སྟབས། ཆུ་ཏོ། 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 ནང་ལ། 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 བཅུག་ཀྱང་། བཅུག་ཀྱང་། མ་བསྙབས། མ་བསྙབས། བསམ་བློ། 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 མང་པོ། མང་པོ། བཏང་རྗེས། བཏང་རྗེས། ཐབས་ཤེས་ཤིག་ཐབས་ཤེས་ཤིག་རྙེད། རྙེད། ལམ་གྱི། ལམ་གྱི། སྐད་དེ་ག་རེ་རྒན་ལགས། སྐད་དེ་ག་རེ། སྐད་ཀྱི་དེ་སུ་རེད་ད། ཨོ་ཡ་ད་ག་ང་རེད། མ་རེད་མ་ད་ཡིན། ནས། ག་རེད་དེ་སྐད་དེ་གོ་ཤེས་མི་འདུག་སྐད་གོ་ཤེས་ན་ཡག་ཡོད་རེད། དེ་གཡས་གཡོན་ནས། གཡས་གཡོན་ནས། གཡས་གཡོན་ནས། མདེའུ་བསྒྲུགས་ཏེ། མདེའུ་བསྒྲུགས་ཏེ། དམ་བེའི་ནང་། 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 རེ་རེ་བཞིན། རེ་རེ་བཞིན། བླུགས། བླུགས། རིང་པོ། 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 མ་འགོར་བར། མ་འགོར་བར། ཆུ། ཆུ། མ་འགོར་བར། དམ་བེའི། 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 ཁར་ཐོན། ཁར་ཐོན། ཕོ་རོག་གིས། ཕོ་རོག་གིས། ཆུ་ངོམས་པར། ཆུ་ངོམས་པར། བཏུང་ནས། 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 ཟས་འཚོལ་དུ། ཟས་འཚོལ་དུ། ཕྱིན། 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 སློབ་ཚན་ཀློག་དུས་ལ་ཡང་ང་ཚོ་མཉམ་དུ་ཀློག་དགོས་རེད། ག་རེ་རེད་ཟེར་ན་ཁྱོད་རང་གཅིག་པུས་དཀའ་ལས་རྒྱག་དགོས་མ་རེད་བ། ང་ཚོ་མཉམ་དུ་ཀློག་ན་ཁྱོད་རང་མཉམ་དུ་ཤེས་འགྲོ་རེད། ང་ཚོ་སྔས་མ་དཔེ་དེ་རྒྱ་ཡིག་དེ་ཀློག་རིང་ག་ཞེ་པོ་ཅིག་དཀའ་ལས་ཡོད་ཡ། དངོས་གནས་ཡོད་ཡ། རྒྱ་ཡིག་དེ་ཀློག་རོགས་མི་བྱེད་རེད་བ། ང་ཚོ་དགེ་རྒན་ཡག་པོ་གཅིག་ཡོད་རེད་ཡ། དེ་རྟག་པར་རེད་ངུ་གི་རེད་ཡ། སྤུ་གུ་དེ་ཚོ་དཀའ་ལས་རྒྱག་གི་ཡོད་མ་རེད། ཨ་ནི་ངུ་གི་རེད་མོ། ཨ་ནི་དགེ་རྒན་མཉམ་དུ་ཀློག་བཞག་ན་ང་ཚོ་མཉམ་དུ་ཀློག་བཞག་ན། ཨ་ནི་སློབ་ཚན་དེ་མཉམ་དུ་ཀློག་འགྲོ། སློབ་ཚན་དེ་མཉམ་དུ་ཤེས་འགྲོ་ར། ཨ་ནི་ཁྱོན་ནས་མ་ཀློག་པ་ཅིག་ཁ་བཙུམ་བསྡད་ནས་ན་ཨ་ནི་ཤོག་གུ་སོ་སོ་གཅིག་པུ་ཀློག་ན་ཡང་དཀའ་ལས་ཁག་པོ་འདྲ་ཡོད་ད།